བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་4པའི་ཚེས་པ་4དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་པ་22གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་བོད་ཁམས་རྟའུ་རྫོང་ཁང་གསར་གྲོང་ཚོར་རང་ལུས་མེར་སྲེག་གནང་མཁན་བསྟན་འཛིན་རྒྱ་མཚོ་ལགས་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ནང་པའི་གནས་མཆོག་ཁག་བརྒྱད་ལ་མཆོད་རྟེན་རྣམ་བརྒྱད་གསར་བཞེངས་གནང་རྒྱུ་རེད་འདུག་དེ་བཞིན་འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་གལ་ཆེའི་གནས་ཚུལ་ཁག་ལ་བསྐྱར་ཞིབ་ཞུ་གི་ཡིན། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་ཁམས་རྟའུ་རྫོང་ཁང་གསར་གྲོང་ཚོར་རང་ལུས་མེར་སྲེག་གནང་མཁན་བསྟན་འཛིན་རྒྱ་མཚོ་ལགས་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་བཞག་རྒྱལ་གཅེས་པ་ཁོང་གིས་ཁ་ཉིན་ཚེས་པ་20ཉིན་ཁམས་རྟའུ་རྫོང་ཁང་གསར་གྲོང་ཚོའི་གཞུང་འབྲེལ་མི་སྣའི་ཚོགས་འདུ་འཚོགས་སའི་གཞུང་ལས་ཁང་གི་ཕྱི་ལོགས་ལ་རང་ལུས་མེར་སྲེག་གནང་ཡོད་པ་རེད། གནས་ཚུལ་ཤེས་གསལ་ལ་ཁམས་རྟའུ་རྫོང་དཔོན་ནས་ས་གནས་མང་ཚོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་གྱ་སྟོན་སྲུང་བརྩི་བྱ་རྒྱུ་མིན་པའི་ས་ཡིག་བརྒྱབ་བཅུག་པ་དང་། ཉེན་རྟོག་པས་རྟའུ་རྫོང་སྤོས་ཆ་གྲོང་ཚོའི་བོད་མི་ཁག་ཅིག་བཀག་ཉར་གྱིས་དྲི་རྩད་དང་ཉེས་རྡུང་བཏང་བ་སོགས་གྱ་སྟོན་སྲུང་བརྩི་བྱ་རྒྱུར་དམ་དྲག་ཤུགས་ཆེ་བྱས་པ་དང་། ས་གནས་བོད་མི་ཚོར་སུན་པོ་བཟོ་བཞིན་པར་བརྟེན་བསྟན་འཛིན་རྒྱ་མཚོ་ལགས་ཀྱིས་མ་བཟོད་པར་རང་ལུས་མེར་སྲེག་གནང་བ་ཞིག་ཡིན་འདུག་དམ་པ་ཁོང་རྟའུ་རྫོང་ཁུ་ནན་གྲོང་པ་ནས་ཡིན་པ་དང་ལོ་30འི་ནང་དང་བུ་ཕྲུག་བཞི་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་ལུས་མེར་སྲེག་གི་ཡིད་སྐྱོའི་གནས་ཚུལ་འདི་དང་འབྲེལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གནང་མཁན་དང་བོད་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས། བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་དང་བློ་གཟུ་བོར་གནས་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གསར་འགོད་པ་སོགས་བོད་ནང་རྟོག་ཞིབ་ཆེད་ཡོང་བཅུག་དགོས་ཅེས་ནན་སྐུལ་གནང་འདུག་ཟླ་བ་སྔོན་མའི་ཕྱི་ཚེས་16ཉིན་རང་བོད་མདོ་སྨད་རྔ་བ་ཨ་འདུས་ཡུལ་ཚོ་ནས་ལོ་40འི་ནང་ཡིན་མཁན་བུ་ཕྲུག་བདུན་གྱི་ཕ་ཡིན་པ་གནས་སྐྱབས་སམ་དམ་དཀར་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་རྗེས་ནས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཕྱི་ལོ་2009ནས་བཟུང་ད་རེས་ཀྱི་གནས་ཚུལ་འདི་ཚུད་པའི་བོད་ནང་ཁྱོན་བོད་མི་སྐྱ་སེར་ཕོ་མོ་139ཡིས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྟོན་པ་བཅོམ་ལྡན་འདས་ཀྱི་གནས་ཆེན་ཁག་བརྒྱད་ལ་མཆོད་རྟེན་རྣམ་བརྒྱད་གསར་བཞེངས་གནང་རྒྱུ་རེད་འདུག་འདིའི་ཆེད་དུ་བོད་མི་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་སྐོར་ལྔ་རེ་ཞལ་འདེབས་འབུལ་དགོས་པ་དང་། དེའི་སྒང་ལ་རང་རང་བློ་ཆེད་ཞལ་འདེབས་འཕར་མ་འབུལ་འདོད་ཡོད་ན་འབུལ་ཆོག་གི་འདུག་མཆོད་རྟེན་གྱི་མཐོ་ཚད་ཕིཊ་15ཡིན་པ་དང་མཆོད་རྟེན་དེ་དག་གི་ཞབས་ངོས་སུ། བོད་མི་བཙན་བྱོལ་དུ་འབྱོར་ནས་ལོ་ངོ་55འཁོར་བར་རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་དང་འབྲེལ། བོད་ནང་ཡ་ང་བའི་གནས་སྟངས་ཇི་བྱུང་གི་སྙིང་དོན་སོགས་ཀྱི་ཚིག་བརྗོད་འགོད་རྒྱུ་རེད་འདུག་རྩ་བའི་ལས་འཆར་འདིའི་འགྲོ་གྲོན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་བོད་མིའི་སྒྲིག་འཛུགས་གཉིས་ནས་གནང་རྒྱུ་བྱས་འདུག་ཀྱང་། འགྲོ་གྲོན་ཆ་གཅིག་བོད་མིའི་སྤྱི་མཐུན་སོ་ནམ་གསོག་སྒྲུབ་ཆེད་དུ་མང་ཚོགས་ལ་ཞལ་འདེབས་འབུལ་རྒྱུའི་གོ་སྐབས་གནང་བ་ཞིག་རེད་འདུག་ལས་གཞི་འདིའི་ཆེད་ཁྱོན་ཧིན་སྒོར་ས་ཡ་12དང་ཚེག་4གནས་ཀྱི་ཡོད་པ་རེད་འདུག་དེ་བཞིན་ཆོས་རིག་ལས་ཁུངས་ནས་དུས་འཁོར་དབང་ཆེན་སྐབས་གུར་ཆེ་ཆུང་རྣམ་གྲངས་ག་ཚོད་ཡོད་པ་དང་དེ་ཚོའི་གླ་འབབ་སྐོར་གྱི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། དབུ་གུར་མངགས་འདོད་ཡོད་མཁན་ཚོས་འདི་ལོའི་ཕྱི་ཟླ་6པའི་ཚེས་པ་30འགྱངས་མེད་འགེངས་ཤོག་བཀང་ནས་ཕུལ་དགོས་པར་གསུངས་འདུག་ད་ལྟ་2016དུས་འཁོར་དབང་ཆེན་གྱི་མི་མང་བཞུགས་སའི་གུར་འདི་ད་དབྱེ་བ་གསུམ་འདྲ་བོ་ཅིག་ལ་འདུག་སྤེལ་བཞག་ཡོད་རེད། དང་པོ་འདི་EP tent། EP tent ལབ་ཡ་འདི་ད་ཁོ་རང་ཚོ་གི་སྐད་ནང་ལ་ད་ལྟ་European pattern ལབ་ཀྱི་འདུག་ལ། འདི་ནང་ད་ནང་མི་གཅིག་འདྲ་བོ་ཅིག་ག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལ་ང་ཚོའི་གི་ད་ཚད་འདྲ་བོ་དེ་འདི་ཆགས་ཀྱི་འདུག་ཕིཊ་18ནས་18། ད་འདི་ནང་ལ་ང་ཚོས་འདུག་ལྷོད་ལྷོད་བྱས་ནས་བཞུགས་པ་ཡིན་ན་མི་དྲུག་བྱས། ཨ་ནི་ཏིས་བྱས་འདུག་འཚང་ཁ་ཡོད་ན་མི་བརྒྱད་འདུག་ད་མང་མཐར་མི་བརྒྱད་བྱས། ཉུང་ན་མི་དྲུག་འདྲ་བོ་ཅིག་འདུག་ཤོང་ཡ་བྱས། ཨ་ནི་གཉིས་པ་དེ་འདིར་བཞག་dormitory། dormitory འདི་གི་ཚད་འདྲ་བོ་དེ་ཕིཊ་18ནས་50བར་དུ་བྱས། ཨ་ནི་འདི་ནང་ལ་མི་30ལྷོད་ལྷོད་ཤོང་གི་འདུག་ཨ་ནི་དེ་ནས་གསུམ་པ་དེ་Swiss cottage། ད་འདི་ཏིས་ཅིག་ཡང་ག་ལབ་དགོས་རེད། ད་རྒྱས་པ་བཟོ་འདྲ་ཅིག་རེད། འདི་ནང་ལ་ནང་ཆས་ཆ་ཚང་ཡོད་རེད། འདི་ནང་ནང་ཆས་ཟེར་ན་ད་གསོལ་ལྕོག་ཡོད་རེད། ཞབས་བཀྱག་ཡོད་རེད། ད་ག་ནང་བཞིན་ཉལ་ཁྲི་གཉིས་བྱས། ཨ་ནི་ཁང་མིག་གཉིས་བྱས། འདི་ནང་ལ་ད་ལྷོད་ལྷོད་བྱས་ནས་བཞུགས་ན་མི་བཞི་བཞུགས་ས་འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདི་གས་ཀྱི་རིན་ཚད་དེ་EP tent འདི་ལ་སྒོར་མོ་6000། 6000འདི་ད་ཡང་འདི་ཆགས་བསྡད་ཀྱི་ཡོད་རེད། དུས་འཁོར་དབང་ཆེན་ཆ་ཚང་ཅིག་གི་ང་ཚོས་ད་འདུག་ཁོ་རང་ཚོ་རྒྱ་གར་རྩ་ནས་རྩིས་ལེན་ནས་མི་མང་འདུག་སྤྲད་ཕར་རྩིས་སྤྲད་མ་ཚར་བར་དུ་གི་ད་ཉི་མ་ཕལ་ཆེར་སྤྱིར་བཏང་དུས་འཁོར་དབང་ཆེན་ཉི་མ་བཅུ་གྲངས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁྱོན་བསྡོམས་ནས་ཉི་མ་17ཙམ་གྱི་འདུག་ཆགས་བསྡད་ཀྱི་འདུག་དེ་ལ་སྒོར་མོ་6000རེད་ཤག་དེ་ནས་dormitory དེ་ལ་སྒོར་མོ་16600འདུག་ཆགས་བསྡད་ཀྱི་འདུག་ཨ་ནི་Swiss cottage དེ་ལ་14500འདུག་བྱས། རིན་ཚད་འདུག་གསུམ་འདུག་དབྱེ་བ་སྤེལ་བསྡད་ཀྱི་འདུག་ད་དེ་ནས་ད་ལྟ་དེ་ང་ཚོའི་གསལ་བསྒྲགས་ནང་ལ་ཤོག་གུ་གཉིས་པ་དེ་ལ་ང་ཚོས་ཀྱི་ད་འགེངས་ཤོག་ཞིག་འདུག་བཏང་ཡོད་རེད། དེ་ཡིན་རྒྱུ་མངགས་ཤོག་ཟེར་བྲིས་ཡོད་རེད། ད་གུར་མངགས་ཡག་གི་འགེངས་ཤོག་བཟོ་འདྲ་འདུག་ཆགས་བསྡད་ཀྱི་ཡོད། ད་དེ་ང་ཚོའི་གསལ་བསྒྲགས་དེའི་འགྲོ་སྟངས་དེ་ང་ཚོའི་ས་གནས་འགོ་འཛིན་བརྒྱུད་ནས་མར་ཕུལ་བཞག་ཡོད། ས་གནས་འགོ་འཛིན་ཆ་ཚང་བྱས། ཨ་ནི་ཡང་དྲ་རྒྱ་ཁག་ཅིག་ལ་ང་ཚོས་འདུག་མར་བསྟན་བཞག་ཡོད། ཁོ་རང་ཚོ་ད་མི་མང་ཐོག་འདོད་པ་ཡོད་མཁན་ཚོ་གི་ས་གནས་འགོ་འཛིན་བརྒྱུད་ནས་འགེངས་ཤོག་དེ་མར་བཞེས་བྱས། ཨ་ནི་འགེངས་ཤོག་དེ་ནང་རྒྱང་དགོས་རེད། སོ་སོའི་མིང་བྱས་ཁ་བྱང་བྱས་ད་ག་ནང་བཞིན་གུར་ག་ཚོད་དགོས་ཡོད་མེད། ཨ་ནི་འདི་གི་ད་ས་གནས་འགོ་འཛིན་ལ་ཡར་དངུལ་དེ་ཕུལ་བ་བྱས། སྔོན་ཐོག་ནས་ས་གནས་འགོ་འཛིན་ཕུལ་མཇུག་མ་ཨ་ནི་ས་གནས་འགོ་འཛིན་ནས་ང་ཚོ་ཆ་ཚང་ཅིག་འདུག་ཚོགས་ཆུང་གི་ཚུར་ལེན་ཡ་འགྲོ་གི་འདུག་དགོངས་པ་ཡོད་རེད། འདི་སྲིད་དུས་ག་ནས་ས་གནས་འགོ་འཛིན་ངོས་ནས་ཨ་ནི་འདི་འགེངས་ཤོག་འདི་དབྱེ་བ་གསུམ་ལ་སྤེལ་བྱས། གཅིག་དོ་བདག་སོ་སོ་ལ་མར་ཕུལ་ཡ་བྱས། གཅིག་ད་ལྟ་ཆོས་རིག་ལས་ཁུངས་ཚོགས་ཆུང་ལ་ཡར་བཏང་ཡ་བྱས། རྡ་རམ་ས་ལ་ཡར་བཏང་ཡ་བྱས། གཅིག་ས་གནས་འགོ་འཛིན་ཁོ་རང་ཚོའི་ཡིག་ཆ་ནང་མར་ཉར་ཡ། མ་འོངས་པ་ང་ཚོ་ཕྱི་ཟླ་དང་པོའི་ཏ་རིག་7་ནས་ང་ཚོས་གུར་མར་བགོ་འགྲེམས་བྱེད་དུས་ག་ནས་དོ་བདག་སོ་སོའི་གི་ཨ་ནི་འདི་གུར་འདི་གུར་ཞུ་ག་སླེབས་དུས་ག་ནས་འགེངས་ཤོག་འདི་མཉམ་དུ་བསྣམས་ཕེབས་ཡ་བྱས། ཨ་ནི་འགེངས་ཤོག་འདི་ནང་ལ་ད་འདུག་གཟིགས་པ་ཡིན་ན་དང་པོ་དེ་ས་གནས་མིང་བྲིས་ས་འབྱོར་འདི་ས་གནས་སོ་སོ་མིང་བྲིས་བྱས་ལོགས་ཀ་ལོགས་ཀ་བྱས། ཨ་ནི་མངགས་ཤོག་ཨང་གྲངས་ཤིག་འདུག་བཀོད་བཞག་ཡོད། མངགས་ཤོག་ཨང་གྲངས་འདི་ཨ་ནི་ས་གནས་སོ་སོ་ལ་མ་འདྲ་མ་འདྲ་འདུག་ཆགས་བསྡད་ཀྱི་ཡོད། དཔེ་བྱས་ན་ད་ལྷོ་ཕྱོགས་རེད་ན་ལྷོ་ཕྱོགས། ད་སྦེ་ལ་ཀུ་པེ་ཡིན་ན་སྦེ་ལ་ཀུ་པེ་ཁོ་རང་ས་གནས་ཀྱི་བར་ཨང་གྲངས་ལོགས་ཀ་ཆགས་ཀྱི་རེད། ལྡེ་ར་ལྡུན་ཁུལ་ཡིན་ན་ལྡེ་ར་ལྡུན་ཁུལ། ལ་དྭགས་ཡིན་ན་ལ་དྭགས་ཁུལ་འདུག་ཨང་གྲངས་ལོགས་ཀ་ལོགས་ཀ་ཆགས་བསྡད་ཀྱི་རེད། ད་ཡིན་ནའི་མི་སྒེར་ལ་ང་ཚོ་བགོ་བཤའ་རྒྱག་དུས་ག་ནས་ཡང་དེ་འདྲའི་ས་གནས་ལ་དབྱེ་བ་སྤེལ་ཡ་དང་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། མི་སྒེར་ང་ཚོས་ཀྱི་གསལ་བསྒྲགས་ནང་གསལ་པོ་ཞིག་བཀོད་བཞག་རེད། སྔ་འདོན་གཞིར་བཟུང་ཕུལ་གྱི་ཡིན། སྔ་འདོན་ཟེར་དུས་ཡང་གཅིག་ས་ཆ་གཅིག་ལ་ཡག་པོ་ཞུ་དང་ས་ཆ་གཅིག་སྡུག་པ་དེ་འདྲ་ག་ཡེ་མ་རེད། ས་ཆ་ཡིན་རྒྱུ་གཅིག་ཐང་ཀ་གཅིག་ནང་ལ་མ་ག་དྷ་ཡུ་ནི་ཝར་སི་ཊི་ཡིན་པ་གཅིག་ནང་ལ་ད་གཅིག་གུར་ཉེ་ལོས་དང་ཐག་རིང་ལོས་ཀྱི་ཁྱད་པར་ཏན་ཏན་འགྲོ་སྲིད་ཀྱི་རེད། ཨ་ནི་གུར་ཡང་འདི་ནང་ལ་རྙིང་ཤོས་ཤོས་ཡོང་སྲིད་ཀྱི་རེད། གསར་པ་གསར་རྐྱང་ཡོང་སྲིད་ཀྱི་རེད། ད་ཉིན་རེ་མགྱོགས་དང་འཕྲོ་བརླག་འགྲོ་མགྱོགས་ཡོད་མ་རེད། འདི་ལ་དུས་འདི་སོ་སོ་གི་ད་རིན་པ་ཐོག་ལ་ག་རེ་འཁེལ་བ་ཡིན་ནའི་ད་ག་རང་བཞེས་ཡ་རེད་མ་གཏོགས་ད་འདི་ང་ལ་དགོས་མི་དགོས་ལབ་ཡ་འདི་འདྲ་མེད་པ་བྱས། ཨ་ནི་ང་ཚོའི་གི་སྔ་འདོན་ཟེར་དུས་ག་ནས་ཏ་རིག་7། སྤྱི་ཟླ་དང་པོའི་ཏ་རིག་7་ནས་ང་ཚོ་གུར་མར་བགོ་བཤའ་རྒྱག་དུས་ག་ནས་སུ་སྔོན་སླེབས་པ་ཡིན་ནའི་དེ་ནས་མར་ད་ཅིག་ང་ཚོའི་གི་གལ་སྲིད་ཅིག་གྲོང་སྡེ་དང་པོ་གཉིས་པ་གསུམ་པ་བཟོ་གི་ཡོད་ནའི་འདྲ། ཡང་ཀ་པ་ཁ་པ་ག་འདྲ་བཟོ་གི་ཡོད་ནའི་དེ་ནས་མར་འགོ་བཙུགས་ནས་རིམ་པ་རིམ་པ་བྱས་ནས་ཕུལ་ཡ་རེད། འདུག་སེ་བྱས་ནས་འདུག་སེ་བགོ་འགྲེམས་བྱེད་སྟངས་འདུག་སེ་ཆགས་བསྡད་ཀྱི་ཡོད། སྡོད་གུར་དེ་དག་གི་ནང་དུ་ལག་ཐོགས་ཁ་པར་གྱི་གློག་གསོག་འཇོག་མཚོན་པའི་འཕྲུལ་ཆས་ཆུང་ཙག་རིགས་བེད་སྤྱོད་བྱ་རྒྱུའི་མཐུན་རྐྱེན་ཡང་ཡོད་པ་གསུང་གི་འདུག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་པ་14་ནས་25་བར་སྩལ་གནང་གི་ཡོད་པ་རེད། དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་། ས་ག་ཟླ་བའི་ཚེས་པ་2་གཟའ་ལྷག་པའི་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ད་ལྟ་མ་ཎི་དུང་སྒྲུབ་ད་ལོ་ལྟར་རེ་བཞིན་སྒྲུབ་གནང་གི་ཡོད་རེད། ག་རེ་ཟེར་ན་ང་ཚོ་མ་ཎི་རིལ་བུ་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་ད་སྔོན་མ་ནས་ད་འདི་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ད་མ་ཎི་རིལ་བུ་ཟེར་ཡ་དེ་བྱིན་རླབས་ཆེན་པོ་རྩ་ཆེན་པོ་ཞེ་པོ་ཅིག་ད་ལྟ་བར་དུ་བའི་སྐད་གྲགས་ཞེ་པོ་ཅིག་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་མ་ཎི་རིལ་བུ་དེ་ད་ནང་སྔོན་མ་དང་པོ་ག་རེ་ཟེར་བཟོས་གནང་། དེ་ནས་དེའི་ནང་ལོགས་ལ་དཔེ་སངས་རྒྱས་བྱང་སེམས་དང་དེ་འདྲའི་གི་དཔེ་བྱིན་རླབས་ཚན་ཁ་རྒྱ་ཆེན་པོ་ཞེ་པོ་ཅིག་དེ་ནང་ལོགས་བླུགས་བཞག་ཡོད་རེད། དེ་ནས་མུ་མཐུད་ནས་དཔེ་དེ་གི་ཕབ་རྒྱུན་བྱས་ནས་ད་ལྟ་སྒྲུབ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་འདི་དམིགས་བསལ་གྱི་ཚོགས་མགོན་ལ་ཆིབས་བསྒྱུར་གནང་ཡ་དེ་ད་རིང་འདི་ས་ག་ཟླ་བ་འཁེལ་གྱི་ཡོད་ཙང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་དཔེ་མཛད་པ་རླབས་པོ་ཆེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ནམ་རྒྱུན་ནས་འབུམ་འགྱུར་ཟླ་བ་ཟེར་ནས་ཟེར་གྱི་ཡོད་རེད། དེའི་ཐོག་ལ་དེ་ང་ཚོ་ཅིག་ཆོས་འདྲ་བོ་བྱས་པ་ཡིན་ན་ཞེ་དྲག་གི་འཕེལ་རྒྱས་ཆེན་པོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་དེ་འདྲའི་ལོ་རྒྱུས་ཀྱི་ཐོག་ནས་གསུང་སྲོལ་ཡོད་རེད། དེ་འདྲ་སོང་བ་ཡིན་ཙང་དེ་རིང་སྐུ་མདུན་ཆིབས་བསྒྱུར་གནང་པ་ཙམ་མ་ཟད་པ་དེ་ནས་དཔེ་ཐུགས་སྨོན་སྐྱབས་འཇུག་ཞེ་པོ་ཅིག་གནང་ཡོད་རེད། ད་ཐུགས་སྨོན་སྐྱབས་འཇུག་ཞེ་པོ་ཅིག་གནང་ཡོད། ད་ནི་དེ་འདྲ་བའི་རིལ་བུ་དེ་ཧ་ལས་པའི་གི་ནུས་པ་ཆེན་པོ་ཅིག་དང་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་མ་ཟད་པ་ད་ནི་འདི་སྐྱིད་རོང་ཇོ་བོ་གཟིམ་ཆུང་ནང་ནས་མར་གདན་འདྲེན་ཞུས་བྱས་འདི་སྦུག་ལ་བཞུགས་གདན་འཇགས་ཡོད་རེད། དེའི་མདུན་ལ་ཡང་ད་ང་ཚོ་མ་ཎི་རིལ་སྒྲུབ་ཚོགས་བྱས། དེའི་ཐོག་ལ་ད་འདི་སྐྱིད་རོང་ཇོ་བོ་ཟེར་ཡ་དེ་ཡང་སྤྱན་རས་གཟིགས་ག་རེ་ཟེར་གསུང་ཆོས་མ་ཞེ་པོ་ཅིག་རྩ་ཆེན་པོ་ཅིག་རེད་འདུག་སྐུ་མདུན་གྱི་གཟིམ་ཆུང་རང་ལ་བཞུགས་གདན་འཇགས་ཡོད་རེད། དེ་མར་གདན་འདྲེན་ཞུས་བྱས་འདུག་སེ་བྱས་རེད། དེ་འདྲ་ཡིན་ཙང་ད་ནི་དེ་ཆོ་ག་དེ་ད་སྤྱན་རས་གཟིགས་ཀྱི་ཐོག་ནས་མ་ཎི་རིལ་བུ་སྒྲུབ་གནང་གི་ཡོད་རེད། དེ་ནས་བདག་བསྐྱེད་དང་མདུན་བསྐྱེད་བྱས་དེ་ཚོ་ཚང་མ་ད་ལྟ་བར་དུ་ཉི་མ་དེ་རིང་ཁ་སང་ནས་བཟུང་སྟེ་ཉི་མ་བདུན་གྱི་རིང་ལ་ནམ་རྒྱུན་ནས་སྒྲུབ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ད་རིང་དེ་སྐྱབས་མགོན་རིན་པོ་ཆེ་དཔེ་དམིགས་བསལ་གྱི་མཛད་བྲེལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཆིབས་བསྒྱུར་གནང་བྱས་འདུག་སེ་ཐུགས་སྨོན་གནང་པ་དེ་བྱིན་རླབས་ཀྱི་ཚད་ཀ་ཞེ་པོ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ད་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་ཟེར་ཞུ་བ་ཡིན། ཐེག་ཆེན་ཆོས་གླིང་དགེ་རྩ་ཚོགས་པའི་གོ་སྒྲིག་འོག་བོད་ཟླ་4་པའི་ཚེས་པ་1་ནས་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་བརྟན་དང་བོད་བསྟན་སྲིད་ཆེད་དུ་མ་ཎི་དུང་སྒྲུབ་འཚོགས་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་དང་བསྟུན་ནས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་20་ཧྲིལ་པོ་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་ཤིང་། པཎ་ཆེན་རིན་པོ་ཆེས་དབུས་པའི་བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཆེད་དུ། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། དུས་ཚིགས་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མུ་མཐུད་བཀག་ཉར་བྱེད་བཞིན་པ་འདིས་པཎ་ཆེན་རིན་པོ་ཆེ་མཆོག་ལ་བོད་ཀྱི་ཆོས་དང་རིག་གཞུང་སློབ་གཉེར་བྱེད་རྒྱུའི་གོ་སྐབས་མ་ཕུལ་བ་དང་། པཎ་ཆེན་སྐུ་གོང་མའི་མཛད་འཕྲིན་ཁག་མཇུག་སྐྱོང་གནང་ཡོང་བསམ་པའི་ཞེད་སྣང་གིས་བཙན་ཁྲིད་བྱས་པ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོར་ཕྱི་དྲིལ་ལས་ཁུངས་ཀྱིས་སྤེལ་གནང་བའི་བསྒྲགས་གཏམ་སྒྲོག་སྦྱང་གནང་བ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་པཎ་ཆེན་སྐུ་ཕྲེང་10་པའི་སྐོར་གྱི་དབྱིན་ཡིག་ཐོག་གི་རྩོམ་ཡིག་ཞིག་ལྗགས་ཀློག་གནང་ཡོད་པ་རེད། མཛད་སྒོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་ཡང་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དེ་ཉིན་མང་ཚོགས་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་དབང་གིས་གར་སོང་ཆ་མེད་དུ་བཏང་བའི་སྐོར་དངོས་བྱུང་གློག་བརྙན་ཞིག་ཀྱང་སྟོན་གནང་བ་དང་། ཕྱི་དྲིལ་འགྲེམས་སྟོན་ཁང་ནས་བོད་དོན་པར་རིས་འགྲེམས་སྟོན་བཅས་གནང་ཡོད་པ་རེད། ཕྱི་ཚེས་18་གཟའ་ཟླ་བའི་ཉིན་དཀར་མཛེས་ཁུལ་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ཆོས་འཕེལ་ཞུ་བ། རྒྱ་ནག་གཞུང་གི་ཉེན་རྟོག་པས་ལམ་བར་ནས་གློ་བུར་བཙན་ཁྲིད་བྱས་ནས་ད་ལྟའི་ཆར་གནས་སྟངས་གང་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། དགེ་འདུན་པ་ཁོང་རྒྱུ་མཚན་གང་གི་འོག་ནས་འཛིན་བཟུང་བྱས་ཡོད་པ་འགྲེལ་བརྗོད་གང་ཡང་བྱས་མེད་ཀྱང་། ལོ་སྔོན་མའི་ཕྱི་ཟླ་12་པའི་ཚེས་པ་23་ཉིན་རྟའུ་རྫོང་དུ་སྐལ་བཟང་ཡེ་ཤེས་ཞུ་བས། རྒྱ་ནག་གཞུང་གི་བཙན་གནོན་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྐབས་གྲྭ་ཚེ་དབང་ཆོས་འཕེལ་ལགས་ཀྱིས། རྒྱ་ནག་གཞུང་གི་ཉེན་རྟོག་པའི་ལག་ཏུ་སྐུ་ཕུང་ཤོར་མ་བཅུག་པར་བཀག་འགོག་བྱས་པར་བརྟེན་ནས་འཛིན་བཟུང་བྱས་པ་ཞིག་ཡིན་པ་ས་གནས་བོད་མི་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག་དགེ་འདུན་པ་ཁོང་དུས་རྒྱུན་ནས་བོད་མི་རིགས་ཀྱི་བདེ་སྡུག་ལ་དོ་སྣང་དང་བོད་དོན་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཀྱང་ཡིན་འདུག་དེ་ག་ནང་བཞིན་བོད་མདོ་ཁམས་ནགས་ཤོད་འབྲི་རུའི་ནང་སྐད་གྲགས་ཆེན་པོ་ཡོད་པའི་གླུ་བ་མགོན་པོ་བསྟན་འཛིན་ལགས། ཕྱི་ལོ་2013་ལོར་འཛིན་བཟུང་བྱས་ནས་ལོ་གཅིག་ལྷག་ཙམ་གྱི་རིང་བཀག་ཉར་གྱིས། རྡུང་རྡེག་མནར་གཅོད་དྲག་པོ་བཏང་ནས་མཐའ་མར་འདི་ལོའི་ཕྱི་ཟླ་4་པའི་ཚེས་པ་15་ཉིན་མོར་ལོ་གསུམ་དང་ཕྱེད་ཀའི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་པར་གཞིགས་ན། རང་ལོ་27་ཡིན་པ་གླུ་བ་ཁོང་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་ནི། དེ་སྔོན་ཁོང་གིས་གངས་ཅན་བོད་ལ་ལོ་གསར་གང་ན་ཡོད་ཞེས་པའི་གླུ་གཞས་ཤིག་བཏང་བར་བརྟེན་ནས་ནག་ཉེས་བཀལ་ཡོད་པ་བརྗོད་ཀྱི་འདུག་ཚེས་པ་16་ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་གངས་ལྗོངས་ཆོས་ལྡན་གླིང་གི་ལོ་འཁོར་གསོལ་སྟོན་གྱི་འདུ་འཛོམས་ཐེངས་བརྒྱད་པ་འཚོགས་པ་དང་བསྟུན། དཔལ་ལྡན་སྲིད་སྐྱོང་མཆོག་བློ་བཟང་སེང་གེ་མཆོག་ལ་ཁོང་གི་དབུ་ཁྲིད་ཡང་དག་བསྒྲུབས་པར་བསྔགས་བརྗོད་མཚོན་ཆེད་དུ། གྱ་སྟོན་གཟེངས་རྟགས་བཞེས་པར་འབུལ་ལམ་ཞུས་ཡོད་པ་རེད། འདུ་འཛོམས་དེ་བཞིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80་ལ་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུ་ཆེད་དུ་ཡིན་པ་དང་། དེ་ཉིན་སྐུ་མགྲོན་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཨ་རི་སྐུ་ཚབ་དོན་གཅོད་དང་། ཁེ་ན་ཌའི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་སོགས་ཕེབས་གནང་ཡོད་པ་རེད། ཐེངས་འདིའི་སྲིད་སྐྱོང་མཆོག་ཕྱི་ཟླ་5་པའི་ཚེས་པ་10་ནས་20་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་གཉིས་སུ་ཟབ་སྦྱོང་དུ་གསུང་བཤད་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད། དེ་བཞིན་ས་གནས་བོད་རིགས་མང་ཚོགས་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། དེང་སྐབས་རྡ་རམ་ས་ལ་མེག་ལོ་གན་ཇི་ནས་རྡ་རམ་ས་ལ་ཁྲོམ་ལྟེ་བ་བར་གཞུང་ལམ་བསྐྱར་གསོའི་ལས་གཞི་འགྲོ་བཞིན་པ་དང་འབྲེལ། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་མངའ་སྡེའི་ལམ་བཟོ་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་བཀའ་བློན་མཆོག་གིས་གཙོ་བོ་རྒྱ་གར་དབུས་དང་མངའ་སྡེ་གཞུང་གཉིས་ནས་གཞུང་ལམ་བསྐྱར་གསོ་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་བསྟུན། གཞུང་ལམ་སྤྱི་དང་ལྷག་པར་དུ་དཀྱོག་མཚམས་ཁག་གི་རྒྱ་ཁྱོན་ཆེ་ཙམ་བཟོ་རྒྱུའི་རེ་འདུན་བཏོན་གནང་ཡོད་པ་རེད། མངའ་སྡེའི་ཨར་ལས་འཆར་འགོད་འགན་འཛིན་སྐུ་ཞབས་ཝི་ཇེ་ཅོ་དྷི་རི་ཡིས་གཞུང་ལམ་བསྐྱར་གསོའི་ལས་གཞི་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་དང་འབྲེལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། དེའི་ཁར་རྡ་ས་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པ་གང་མང་འཁོར་རྒྱུའི་ཆེད་དུ་ཡིན་པ་གསུངས་ཡོད་པ་རེད། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་སུད་སིར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་ཀྱི་མ་ཧཱ་གུ་རུའི་འབུམ་ཚོགས་ནང་མཉམ་ཞུགས་དང་། གསར་འདེམས་སྐབས་16་པའི་འཐུས་མི་ཚོ་དང་ཐུག་འཕྲད། དེ་བཞིན་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་20་ཧྲིལ་པོ་འཁོར་བའི་དུས་དྲན་མཛད་སྒོར་མཉམ་ཞུགས་བཅས་གནང་ཡོད་པ་དང་། སྐབས་དེར་ས་གནས་བོད་རིགས་མང་ཚོགས་ལ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ངོ་སྤྲོད་དང་། ཚང་མས་དབུ་མའི་ལམ་གྱི་སྲིད་བྱུས་ལ་ངེས་པར་དུ་དོ་སྣང་གནང་དགོས་སྐོར་གསུངས་པ་དང་། དེ་བཞིན་བོད་མིའི་དཔྱ་ཁྲལ་ལག་དེབ་ཀྱི་གལ་གནད་དང་བྱུང་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་སྙན་གྲགས་ཆེ་བའི་ལོ་འཁོར་རྐང་འཁོར་སྐོར་སྐྱོད་འགྲན་བསྡུར་ནང་བོད་ཀྱི་གྲོགས་པོ་ཁག་ཅིག་མཉམ་ཞུགས་ཀྱིས་བོད་དོན་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། རྩེད་འགྲན་དེ་ཕྱི་ཚེས་15་ནས་17་བར་གནང་བ་དང་། རྩེད་འགྲན་ནང་རུ་ཁག་750་ནས་ཁྱོན་རྐང་འཁོར་སྐོར་སྐྱོད་པ་1500་མཉམ་ཞུགས་བྱས་ཡོད་པ་རེད། དེ་ནང་བོད་ཀྱི་གྲོགས་པོ་མི་གྲངས་16་གིས་བོད་དོན་བརྗོད་ཚིག་འཁོད་པའི་སྟོད་གོས་གོན་ནས་སེམས་འགུལ་ཆེན་པོས་མཉམ་ཞུགས་གནང་ཞིང་། ལམ་བར་བོད་ཀྱི་སྐོར་དང་བོད་ནང་གི་གནས་སྟངས་བཅས་ཀྱི་སྐོར་ལ་རྒྱུས་མངའ་མེད་མཁན་མང་པོ་ཞིག་དང་འཕྲད་ནས། བོད་དོན་སྐོར་ལ་ངོ་སྤྲོད་གནང་ཐུབ་པ་བྱུང་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་འདིའི་གསར་འགྱུར་ལས་རིམ་ད་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་ Voice of Asia དེ་བཞིན་ཤིས་ཙང་ཀྲེ་ཡེ་ཚ་ཨོར་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་4པའི་ཚེས་4ནས་ཚེས་10བར་དང་། སྤྱི་ཟླ་5པའི་ཚེས་22ནས་28ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ། ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་ལྔ་དང་། གཞན་ཡང་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་ལྔ་པོ་ནི་བོད་ཟླ་4པའི་ཚེས་4རེས་གཟའ་པ་སངས་དང་སྤྱི་ཚེས་22། བོད་ཟླ་4པའི་ཚེས་6རེས་གཟའ་ཉི་མ་དང་སྤྱི་ཚེས་24། བོད་ཟླ་4པའི་ཚེས་7རེས་གཟའ་ཟླ་བ་དང་སྤྱི་ཚེས་25དང་། བོད་ཟླ་4པའི་ཚེས་8རེས་གཟའ་མིག་དམར་དང་སྤྱི་ཚེས་26། དེ་བཞིན་བོད་ཟླ་4པའི་ཚེས་10རེས་གཟའ་ཕུར་བུ་དང་སྤྱི་ཚེས་28བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་པོ་ནི། བོད་ཟླ་4པའི་ཚེས་5རེས་གཟའ་སྤེན་པ་དང་སྤྱི་ཚེས་23། བོད་ཟླ་4པའི་ཚེས་9རེས་གཟའ་ལྷག་པ་དང་སྤྱི་ཚེས་27བཅས་རེད་འདུག་དེ་ནས་རེས་གཟའ་སྤེན་པ་བོད་ཚེས་5དང་སྤྱི་ཚེས་23ཉིན་ཀླུ་ཐེབས་ཡོད་པས། དེ་ཉིན་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་བཟང་བ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་རེས་གཟའ་ཉི་མ་སྟེ་བོད་ཚེས་6དང་སྤྱི་ཚེས་24ཉིན་དྲང་སྲོང་ཡན་གོང་དང་ས་བདག་དབུལ་པོ་ལག་སྟོང་ཞེས་པ་གཉིས་འཁེལ་བཞིན་འདུག་པས། དེ་ཉིན་འབྱུང་འཕྲོད་བཟང་ན་ཡང་ལས་དོན་གལ་ཆེའི་རིགས་གསར་དུ་འགོ་འཛུགས་གནང་མི་ཉན། གཞན་ཡང་དེ་ཉིན་ངེས་པར་དུ་ལས་དོན་འགོ་འཛུགས་གནང་དགོས་རིགས་ནས་ཡན་གོང་གི་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་ལོ་ཐོ་ཞིག་བསྒྲིགས་ནས་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད་པ་དང་། དེ་རྗེས་དབུལ་ལག་གི་གཏོ་བཅོས་སུ་སྤགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་བཞིན་དུ་བོད་ཟླ་4པའི་ཚེས་8དེ་རེས་གཟའ་མིག་དམར་དང་སྤྱི་ཚེས་26ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས། དེ་ཉིན་འགྲིམ་འགྲུལ་བྱེད་རྒྱུ་ངན་པ་ཡིན། འོན་ཀྱང་ངེས་པར་དུ་འགྲིམ་འགྲུལ་བྱེད་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་ཚགས་པའི་གཏོ་བཅོས་བྱས་ན་དེ་ཡི་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་རྣམས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།